ཆེན་དང་སྤྲེའུ། སྔན་མ་སྔན་མ་ཁུ་དུས། གླང་ཆེན་གཅིག་དང་སྤྲེའུ་གཅིག་ནགས་ཚལ་ནང་ལ་ཡ་མཉམ་དུ་འཚོ་བ་སྐྱེལ་བྱས་བསྡད་ཀྱི་ཡོད་རེད། ཉི་མ་གཅིག་གླང་ཆེན་གྱིས་སྤྲེའུ་ལ་ཡ། ཝེ་ཝེ་ཝེ། ང་གཟུགས་སྟོབས་ཆེན་པོ་དང་ཤུགས་ཆེན་པོ་ཞེ་དྲག་ཡོད། ཟེར་ལབ་པ། སྤྲེའུ་གིས། ད་བྱས་ན་ང་རང་ལས་ཤིང་སྡོང་སྒང་ལ་ཡ་འཛེག་ཡ་རྩལ་ཆེན་པོ་ཞེ་དྲག་ཡོད། ཟེར་ལན་བརྒྱབ་པ་རེད། འོ་དེ་འདྲས་བྱས། ཁོ་གཉིས་གཅིག་གིས་ཟེར་ན་གཅིག་ཤུགས་ཆེ་ཡོད། ཡང་གཅིག་གིས་ཟེར་ན་གཅིག་རྩལ་ཆེ་ཡོད་ཟེར་བྱས་ཁ་རྩོད་རྒྱག་གིན་རྒྱག་གིན་འགྲོ་དུས་ཙམ་པ། བྱིའུ་གཅིག་དང་འཕྲད་པ་རེད། དེ་ནས་ཁོ་གཉིས་ཀྱིས་བྱིའུ་དེའི་འཁྲིས་ལ་ཡ་ཕྱིན་བྱས། སྐུ་ཞབས་བྱིའུ་ལགས་སྐུ་ཁམས་བཟང་། ཁྱེད་རང་གིས་ང་གཉིས་ལ་ཡ་དཔང་པོ་ཞིག་གནང་རོགས། ཁྱེད་རང་གིས་བྱས་པ་ཡིན་ན་ཤུགས་ཆེ་དེ་ཡག་ག་ཡོད་རེད། ཡང་ཅིག་མེད་ན་ཤིང་སྡོང་སྒང་ལ་ཡ་འཛེག་ཤེས་ན་དེ་ཡག་ག་ཡོད་རེད། ཟེར་སྐད་ཆ་དྲིས་པ། བྱིའུ་གིས་བསམ་བློ་ཏོག་ཙམ་ཞིག་བཏང་པའི་རྗེས། ད་འདི་ལྟོས་ཨ། ངས་ཐད་ཀར་ཁྱེད་རང་གཉིས་སུ་འཇོན་ཐང་ཆེ་ཡོད་རེད་ཟེར་ལབ་ཤེས་མ་སོང་། ཡིན་ནའི་ང་ཡ་ཐབས་ཤེས་ཤིག་ཡོད། ད་ལྟ་རང་ཁྱེད་རང་གཉིས་ཀྱིས་ཆུའི་ཕར་ཕྱོགས་ཕ་གིའི་ཤིང་འབྲས་སྡོང་པོ་མང་པོ་ཞེ་དྲག་ཡོད་རེད། དེ་ནས་ཤིང་འབྲས་ཁ་ཤས་ཤིག་བཀོག་བྱས་ཚུར་ཁྱེར་ཤོག་ཨ་ནི་ངས་ཁྱེད་རང་གཉིས་སུ་འཇོན་ཐང་ཆེ་ཡིན་མིན་ཤེས་ཀྱི་རེད། ཟེར་ལབ་པ་རེད། དེ་ནས་སྤྲེའུ་དང་གླང་ཆེན་གྱིས་བྱིའུ་གིས་བཤད་པ་ནང་བཞིན་ཆུའི་ཕར་ཕྱོགས་དེ་ཤིང་འབྲས་བཀོག་གར་འགྲོ་རྒྱུ་བྱས་པ་རེད། ད་ཡིན་ནའི་ལས་ཆུའི་འཁྲིས་ལ་ཡ་སླེབས་དུས་ཙམ་པ། སྤྲེའུ་གིས་ཆུའི་གཏིང་ཚད་ལ་ཡ་ལྟ་བྱས་རྗེས། ད་ཡིན་ན་དཔེ་བསགས་སོང་། ང་ལག་པ་སྟོང་པར་ལོག་རྒྱུ་ཁེལ་བ། ཆུ་ཆེན་པོ་དེ་འདྲས་ག་འདྲས་བྱས་བརྒལ་དགོས་རེད། ཟེར་ལབ་པ་རེད། ད་ག་གླང་ཆེན་གྱིས། སྣང་དག་མ་གོ་སྣང་དག་མ་གོ། རང་གིས་ང་སྟོབས་ཆེན་པོ་དང་ཤུགས་ཆེན་པོ་ཡིན་པ་བརྗེད་འདུག་གས་ཨ། རང་གིས་ངའི་སྒལ་པའི་སྒང་ལ་ཡ་ཞོན་དང་། ངས་རང་ཁྱེར་བྱས་ཆུ་འདི་བརྒལ་ཆོག་ཟེར་ལབ་པ་རེད། གླང་ཆེན་གྱིས་སྤྲེའུ་སྒལ་པར་ཁྱེར་བྱས་ཆུ་ཆེན་པོ་དེ་བརྒལ་བའི་རྗེས། ཤིང་འབྲས་སྡོང་པོ་ཆེན་པོ་ཅིག་འོག་ལ་ཡ་སླེབས་པ་རེད། ད་ཡིན་ནའི་ལས་ཤིང་འབྲས་སྡོང་པོ་དེ་མཐོ་པོ་ཞེ་དྲག་ཡོད་ཙང་། གླང་ཆེན་གྱིས་སྣ་ཁུག་རིང་པོ་དེ་ག་ཚོད་བརྐྱངས་པ་ཡིན་ནའི་ལས། ཤིང་འབྲས་ལ་ཡ་ཁྱོན་ནས་སྙོབ་ཀྱི་ཡོད་མ་རེད། སྐབས་དེ་དུས་གླང་ཆེན་གྱིས། ཨ་རོ། ད་ཡིན་ན་ཚར་སོང་། ང་ལག་པ་སྟོང་པར་ལོག་རྒྱུ་ཁེལ་བ། ཤིང་སྡོང་མཐོ་པོ་དེ་འདྲས་ག་འདྲས་བྱས་སྙོབ་དགོས་རེད། ཟེར་ལབ་པ། སྤྲེའུ་གིས། ཨ་ཙི། ཅོ་རང་། ང་ཤིང་སྒང་ལ་ཡ་འཛེག་ཡ་མཁས་པོ་ཡོད་པ་བརྗེད་འདུག་གས་ཨ། བློ་བདེ་པོ་གྱིས་ཤིག་ངས་ཤིང་འབྲས་བཀོག་ག་ཕྱིན་ཆོག་ཟེར་ལབ་བྱས་ཤིང་སྡོང་སྒང་ལ་ཡ་ལྡེབ་ཆགས་འཁྱུག་པོས་འཛེག་ཕྱིན་པ་རེད། དེ་ནས་སྤྲེའུ་གིས་སྡོང་པོའི་རྩེ་ནས་ཤིང་འབྲས་མང་པོ་བཀོག་བྱས་གཡུག་ཡོང་བ་དང་། གླང་ཆེན་གྱིས་སོ་སོའི་སྣ་ཁུག་རིང་པོ་དེ་ལ་ཡ་བརྟེན་བྱས་ཤིང་འབྲས་ཚང་མ་ལོག་གོ་རུག་རུག་བཟོས་པ་རེད། ཁོ་གཉིས་ཀྱིས་ཤིང་ཏོག་མང་པོ་ཅིག་བཀོག་པའི་རྗེས། གླང་ཆེན་གྱིས་ཤིང་འབྲས་དེ་ཚོ་སྤྲེའུ་གི་ཨམ་ཕྲག་ནང་ལ་ཡ་བཞག་པ་དང་། སྤྲེའུ་སོ་སོའི་སྒལ་པའི་སྒང་ལ་ཡ་ཁུར་བྱས་ཆུ་དེ་བརྒལ་བྱས་བྱིའུ་ཡོད་སར་ཕྱིན་པ་རེད། བྱིའུ་གིས་གླང་ཆེན་དང་སྤྲེའུ་ལ་ཡ་བལྟས་བྱས། ད་ཁྱེད་རང་གཉིས་ཀྱིས་སུ་འཇོན་ཐང་ཆེ་ཡོད་མེད་ཤེས་སོང་ངས། ཟེར་སྐད་ཆ་དྲིས་པ། སྤྲེའུ་གིས། ང་ལས་ཅོ་གླང་ཆེན་ལགས་འཇོན་ཐང་ཞེ་དྲག་གི་ཆེ་འདུག་ཅོ་གླང་ཆེན་ལགས་མེད་པ་ཡིན་ན་ཆུ་དེ་བརྒལ་ཐུབ་ཡག་ཁོ་རང་མི་འདུག་ཟེར་ལབ་པ་རེད། ཨོ། ང་ལས་ཅོ་སྤྲེའུ་འཇོན་ཐང་ཞེ་དྲག་གི་ཆེ་འདུག་གལ་སྲིད་ཅོ་སྤྲེའུ་མེད་པ་ཡིན་ན་ཤིང་སྡོང་མཐོ་པོ་དེའི་རྩེ་ནས་ཤིང་ཏོག་བཀོག་ཡག་ཞིག་དང་ཕ་རི་སྤང་གི་རེད། ཟེར་ལན་བརྒྱབ་པ་རེད། དེ་ནས་བྱིའུ་གིས་བསམ་བློ་ཏོག་ཙམ་ཞིག་བཏང་བའི་རྗེས། ཧེ་ཧེ་ཧེ། དོན་དངོས་ཐོག་ལ་ཡ་ཁྱེད་རང་གཉིས་གཉིས་ཀ་འཇོན་པོ་ཞེ་དྲག་འདུག་དེ་བས་ཀྱང་ཁྱེད་རང་གཉིས་ཀྱིས་སྟོབས་ཤུགས་གཅིག་སྒྲིལ་བྱེད་ཐུབ་པ་ཡིན་ན་དེ་ལས་ཀྱང་འཇོན་ཐང་ཆེ་ཡོད་རེད། ང་ཚོ་ཕན་ཚུན་མཐུན་སྒྲིལ་བྱས་རྗེས་ལས་ཀ་བྱས་པ་ཡིན་ན་གྲུབ་འབྲས་ཡག་པོ་ཅིག་ཐོབ་རྒྱུ་ཉག་གཅིག་རེད། ཟེར་ལབ་པ་རེད། འོ་ཡ། གྲོགས་པོ་ཆུང་ཆུང་ཚོ། ཁྱེད་རང་ཚོས་གོང་གསལ་གྱི་སྒྲུང་འདི་ཉན་པའི་རྗེས་གནས་ལུགས་ག་རེ་ཧ་གོ་བྱུང་ཨ། དུས་རྒྱུན་ང་ཚོས་སློབ་གྲྭའི་ནང་ལོགས་ལ་ཡ་སོ་སོ་འཇོན་པོ་ཡོད། སོ་སོ་རྒོད་པོ་ཡོད་བསམ་བྱས་མ་བསྡད་པ། སློབ་གྲྭ་གཞན་པའི་མཉམ་པོ་ཧ་རུབ་བ་རུབ་ཀྱི་ལས་ཀ་བྱས་པ་ཡིན་ན་ཏན་ཏན་གྲུབ་འབྲས་ཡག་པོ་ཅིག་ཐོབ་ཀྱི་རེད། བྱས་ཙང་གྲོགས་པོ་ཆུང་ཆུང་ཚོས་ཕན་ཚུན་མཐུན་སྒྲིལ་དང་ཐུན་མོང་ཐོག་ལས་ཀ་བྱེད་ཡ་དེ་གལ་ཆེན་པོ་རེད།